ལྷན་རྒྱས་སྐུ་ཁམས་བཟང་། གུས་པའི་མིང་ལ་ཀུན་དགའ་བློ་གྲོས་ཟེར། ང་ནི་སམ་བྷོ་ཊ་པུ་རུ་ཝ་གླིང་ཉིན་སློབ་ནང་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན། དེ་རིང་ངས་བོད་པ་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་གྱི་སྐོར་ལ་ཏོག་ཙམ་ཅིག་བཤད་རྒྱུ་ཡིན། གཟིགས་མོ་བ་ཡོངས་ལ་སྤྲོ་བོ་ཡོད་པའི་རེ་བ་ཡོད། སྐད་དང་ཡི་གེ་ནི་མི་རིགས་ཤིག་སྐྱོང་བའི་གཞི་རྩ་ཐོག་མ་དེ་ཡིན་ལ། སྐད་དང་ཡི་གེ་ནི་རྒྱལ་ཁབ་ཅིག་གི་བླ་སྲོག་ལྟ་བུ་ཞིག་ཡིན། དེ་ཡང་ངོ་མཚར་བ་ཞིག་ལ་ལོ་ངོ་མང་པོའི་གོང་ནས་ང་རང་ཚོའི་རྒྱལ་ཁབ་ལ་སྐད་དང་སྐད་ཡིག་བསྡད་ཡོད་ལ། སྤྱིར་བཏང་རྒྱལ་ཁབ་ཅིག་ལ་སྐད་ཡིག་མེད་པ་ཡིན་ན་རྒྱལ་ཁབ་དེ་གནས་ཐུབ་ཀྱི་མེད། སྐད་ཡིག་བརྒྱུད་ནས་ང་རང་ཚོའི་བོད་མི་རིགས་ཀྱི་དབྱེ་འབྱེད་ཐུབ་པ་དང་། མི་རིགས་ཀྱི་ངོ་བོ་ཡང་ཤེས་ཐུབ་ཀྱི་ཡོད། སྐད་ཡིག་དེ་ནི་ང་ཚོའི་མི་ཚེ་གི་ཆ་ཤས་གལ་ཆེན་པོ་ཞིག་ཆགས་པ་དང་། ང་ཚོའི་བོད་ལ་ཐུན་མོང་མ་ཡིན་པའི་སྐད་ཡིག་ཡོད། དེ་ནི་ང་ཚོའི་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བློན་པོ་ཐོན་མི་སམ་བྷོ་ཊ་གིས་རྒྱ་གར་དུ་ཕེབས། དེ་རྗེས་གསལ་བྱེད་30་དང་དབྱངས་བཞི་ཅན་གྱི་དཀའ་ལས་ཚད་མེད་བརྒྱབ་སྟེ། སྐད་ཡིག་གསར་བཟོ་གནང་བ་རེད། ང་ཚོའི་བོད་ལ་ཆབ་སྲིད་དང་དཔལ་ཡོན་སོགས་ཡར་རྒྱས་ཧ་ཅང་ཕྱིན་པ་དང་། ང་ཚོའི་མི་མང་གི་དཀའ་ལས་ཡང་སེལ་ཐུབ་ཀྱི་ཡོད། ཕྱི་ལོ་1949་ལོའི་ནང་། རྒྱ་དམར་གྱིས་ང་ཚོའི་བོད་ཀྱི་ཤར་ཕྱོགས་སུ་བཙན་འཛུལ་བྱས་པ་དང་། ཕྱི་ལོ་1959་ལོའི་ནང་ང་ཚོ་བོད་རང་བཙན་ཤོར་བ་རེད། ཡིན་ནའང་། རྒྱ་དམར་གྱིས་ང་ཚོའི་བོད་ཀྱི་སྐད་ཡིག་དེ་རྩ་མེད་གཏོང་ཐུབ་མེད། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་བླ་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཐུགས་རྗེ་ཆེ་གནང་།